དེ་ནས་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་ཡག་པོ་བཏབ། མ་ཎི་བགྲང་ཐུབ་ན་དཔེ་ཡག་པོ་ཡོད་རེད། མ་ཎི་བགྲངས་པ་ཡིན་ན་ཕན་ཡོན་དཔེ་ཆེན་པོ་རེད། མ་ཎི་འདི་ནང་དཔེ་རྒྱུན་གཏན་ནས་ཡག་པོ་བསགས་ཐུབ་ན་སོ་སོ་ཚོགས་བསགས་སྒྲིབ་སྦྱང་དཔེ་ཡག་པོ་ཡོང་གི་རེད། དེ་ལས་ལྷག་པའི་ཚོགས་བསགས་སྒྲིབ་སྦྱང་མེད་པ་གང་ཡིན་ཟེར་ན། འདི་ནང་ནས་ཆོས་ཀྱི་སྙིང་པོ་ཡོངས་རྫོགས་དེ་མ་ཎི་ནང་འདུས་བསྡད་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ཞེ་དྲག་གི་ཕན་ཡོན་ཆེན་པོ་རེད། ལྷག་དོན་དུ་ང་རང་ཚོ་བོད་མི་རིགས་ཀྱི་ཐོག་ནས་ཞུས་པ་ཡིན་ན་འཕགས་པ་སྤྱན་རས་གཟིགས་སོ་སོའི་ལས་དང་སྨོན་ལམ་གྱི་འབྲེལ་བ་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་དེ་ད་ནི་འཕགས་པ་སྤྱན་རས་གཟིགས་ཆགས་ཡོད་རེད། ད་དེ་འཕགས་པ་སྤྱན་རས་གཟིགས་ཀྱི་གསོལ་བ་བཏབ་པ་ཡིན་ན་བྱིན་རླབས་མྱུར་བ་དང་ཟབ་པ་དང་། འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེ་བྱིན་རླབས་དེ་ཟབ་པ་ཡོད། དེ་ན་དེ་འདྲ་ཡིན་དུས་འཕགས་པ་ག་སོ་དེའི་ཐོག་ནས་བྱས་ནས་འཕགས་པ་སྤྱན་རས་གཟིགས་རྗེས་གནང་ཕུལ་ཐུབ་པ་དེ་གསན་ཐུབ་པ་དེ་ཡག་པོ་བྱུང་ཡོད། ཨ་ནི་ལྷག་དོན་དུ་སྤྱན་རས་གཟིགས་ནི་སྙིང་རྗེའི་ལྷ་རེད་པ། སྙིང་རྗེ་ཟེར་དེ་དཔེ་གལ་ཆེན་པོ་རེད་པ། བྱམས་སྙིང་རྗེ་ཟེར་དེ་ང་རང་ཚོའི་འགྲོ་བ་མིའི་འཚོ་ཡག་གི་གཞི་རྩ་དེ་བྱམས་སྙིང་རྗེའི་བསམ་པ་དེ་དགོས་ཀྱི་འདུག་པ། བྱམས་སྙིང་རྗེའི་བསམ་པ་གཞི་ལ་ཡོད་བཞག་པའི་ཐོག་ནས་ང་ཚོ་ཨ་མའི་ཁོག་པའི་ནང་དུ་ཉིང་མཚམས་སྦྱོར་བ་ནས་བཟུང་སྟེ་ང་རང་ཚོ་མིའི་འཚོ་རྟེན་དེ་ག་རེ་ཟེར་ན་བྱམས་སྙིང་རྗེ་དེ་རེད་འདུག་པ། བྱམས་སྙིང་རྗེ་ཟེར་དེ་མ་བྱུང་བ་ཡིན་ན་ང་རང་ཚོ་འཚོ་ཐུབ་པའི་གནས་སྟངས་ཡོད་མ་རེད། ང་རང་ཚོ་ད་ལྟ་ཅིག་ག་རེ་ཡིན་ནའི་ཅིག་གི་འཚར་ལོངས་བྱུང་ཤེས་ཡོན་དང་སློབ་སྦྱོང་ག་རེ་ཡིན་ནའི་ཡག་པོ་ཡོད་ཡ་དེ་གཙོ་བོ་དེ་གཞན་གྱི་བྱམས་བརྩེ་བརྟེན་ནས་འཚོ་སྐྱོང་བྱུང་བ། སོ་སོའི་ཕ་མ་སྤུན་མཆེད་དགེ་རྒན་ཁོར་ཡུག་ནང་མི་དེ་འདྲ་མང་པོ་ཅིག་གི་གསོ་སྐྱོང་ལ་བརྟེན་བྱུང་བ་རེད་པ། དེ་སྙིང་རྗེ་ལ་བརྟེན་ནས་འཚོ་བསྡད་པ་རེད་པ། ས་དེ་འདྲ་ཡིན་དུས་སྙིང་རྗེ་ཟེར་ཡ་དེ་ང་རང་ཚོ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་ཐམས་ཅད་ཀྱི་ཨ་ནི་པའི་སྙིང་རྗེའི་ལྷ་ཡི་གཟུགས་སུ་ཕེབས་པ་ནི་འཕགས་པ་སྤྱན་རས་གཟིགས་ཆགས་ཀྱི་ཡོད་རེད་པ། དེ་འདི་འདྲའི་གི་ཐོག་ནས་འཕགས་པ་སྤྱན་རས་གཟིགས་ཕྱག་བཞེས་པ་འདི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། རྒྱུན་གཏན་ནས་ཚང་མ་ལ་གཙོ་བོ་སྨོན་ལམ་ཡག་པོ་བཏབ་གནང་བ་ཡིན་ན་བྱིན་རླབས་ཟབ་པ་དང་མྱུར་བ་ཡོད་རེད། ཚུལ་དེ་འདྲ་ཡིན་དུས་འདུག་སེ་བྱེད་དགོས་པ་ཅང་རོགས་ཅིག་ཞུ་ཡ་ཡིན། ཨ་ནི། ད་ང་རང་ཚོའི་འོ་དེ་འདྲ་ཆགས་ཀྱི་ཤག་ཨ་ནི་ད་རེས་དེ་ང་ཚོ་ད་སུད་སི་དེ་ཡང་བོད་རིགས་སྤུན་ཟླ་མང་པོ་ཞིག་འདུ་འཛོམས་ཅིག་བྱས་པ་ཞེ་དྲག་དགའ་པོ་བྱུང་། ཡང་ཚོ་ཚང་མ་ལོ་དེ་ང་རང་ཚོ་འདུག་སེ་བྱས་ཡང་བསྐྱར་དུ་ང་དེ་ཚར་ཁ་ཤས་བཅར་ཡང་ཚོ་ད་མཇལ་མྱོང་བ་མང་པོ་ཡོད་ཀྱི་རེད། མཇལ་མ་མྱོང་བ་ཡང་འདི་ཡོད་རེད། བྱས་ནས་ང་ཚོ་དེ་ད་རེས་ཡང་ཚོ་ཚང་མ་མཇལ་བ་ཞེ་དྲག་དགའ་པོ་བྱུང་། ང་རང་ཚོ་ཚང་མ་ལོ་དེ་བསོད་ནམས་ཆེན་པོ་ཞེ་དྲག་རེད། སྐལ་བ་བཟང་པོ་ཞེ་པོ་རེད་ཤག་གང་ཡིན་ཟེར་ན་ང་རང་ཚོ་ཚང་མ་ལོ་དེ་བོད་གངས་ཅན་པ་ཆགས་ཀྱི་ཡོད་རེད་བ། བོད་གངས་ཅན་པ་ཟེར་ནི་ང་རང་ཚོ་དངོས་གནས་ཅིག་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན་ཞེ་དྲག་གོ་སྐབས་བཟང་པོ་རེད་ཤག་སྐལ་བ་བཟང་པོ་རེད་ཤག་བོད་འཕགས་པ་སྤྱན་རས་གཟིགས་གདུལ་ཞིང་གི་སྐལ་བ་བླངས་པ་རེད་བ། བོད་གངས་ཅན་གྱི་ཚུལ་དུ་འཕགས་པ་སྤྱན་རས་གཟིགས་ཞིང་ཁམས་རེད་བ། འོ་རྒྱལ་བ་ཡིད་བཞིན་ནོར་བུ་ནི་འཕགས་པ་སྤྱན་རས་གཟིགས་རྣམ་སྤྲུལ་མི་ཡི་ཤ་ཚུགས་སུ་ཕེབས་པ་རེད། རྒྱལ་བ་ཡིད་བཞིན་ནོར་བུ། དེའི་ཞིང་ཁམས་དེ་ལ་ཡང་ང་ཚོ་ཚང་མ་དེ་སྐལ་བ་བླངས་པ་དེ་ང་རང་ཚོ་ཚེ་སྔོན་མའི་ཨ་ནི་དེ་བསོད་ནམས་དཔག་ཏུ་མེད་པ་བསགས་པའི་འབྲས་བུ་ལ་བརྟེན་ནས་བྱུང་བ་ཅིག་ཏན་ཏན་རེད་བསམ་གྱི་འདུག་ན་ང་རང་ཚོ་ཚང་མ་བསོད་ནམས་ཆེན་པོ་རེད། ལྷག་པར་དུ་ཡང་དེ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དྲི་མ་མེད་པ་དེ་འདྲ་དང་མཇལ། ཨ་ནི་དེ་ག་སོགས་རེད། རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་ད་དལ་འབྱོར་གྱི་ལུས་རྟེན་བཟང་པོ་འདི་འདྲའི་ཐོབ། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་འདྲའི་མཇལ། ད་ང་རང་ཚོ་དངོས་གནས་དྲང་གནས་སོ་སོས་བྱས་ན་མ་བྱས་པ་རེད། མ་བྱས་པ་ཡིན་ན་ང་རང་ཚོ་ཆོས་བྱེད་གོ་སྐབས་འདི་ག་ཚད་ཐོབ་བསྡད་ཡོད་རེད་བ། ད་འདི་འདྲ་ཡིན་དུས་ཙང་ནས་ང་རང་ཚོ་འདི་ཚང་མ་ལ་གོ་སྐབས་བཟང་པོ་འདི་གོ་སྐབས་བཟང་པོ་ཡིན་ངོས་འཛིན་པ་ཅིག་གི་ཐོག་ནས་ཨ་ནི་པའི་གཙོ་བོ་འདི་ཚང་མ་ལ་པའི་ཅིག་ག་སོགས་རེད། ད་ང་རང་ཚོ་འདི་པའི་མི་ཚེ་ཐུང་ཐུང་ཞིག་མ་གཏོགས་མི་འདུག་བ། མི་ཚེ་འདི་རིང་པོ་ཞིག་རེད་མི་འདུག་བ། མི་ཚེ་ཐུང་ཐུང་གི་ནང་ལ་ཡང་ང་རང་ཚོ་གང་ཐུབ་ཐུབ་འབད་བརྩོན་བྱས་ནས་ཨ་ནི་པའི་མི་བཟང་པོ་ཞིག་བྱེད་ཐུབ་ཡ་ཅིག་གོང་ས་སྐྱབས་མགོན་ཆེན་པོས་རྟག་པར་བཀའ་གནང་གི་འདུག་བ། མི་བཟང་པོ་ཞིག་བྱེད་ཡ་དེ་ང་ཚོ་པའི་ཤུགས་རྒྱག་དགོས། ཨ་ནི་གཉིས་པ་དེ་ལ་ང་ཚོ་ནང་པ་ཡག་པོ་ཞིག་བྱེད་དགོས། ཨ་ནི་གསུམ་པ་དེ་ལ་ཡང་ད་དེ་ནས་ཕར་ཡར་རྒྱས་ག་རེ་ཡིན་འགྲོ་ཡ་ཡོད་རེད་བ། ས་དེ་འདྲ་ཡིན་དུས་པའི་ཅིག་ག་སོགས་རེད། ཚང་མ་ལོག་གི་ཨ་ནི་དེ་ང་རང་ཚོའི་ཅིག་ག་སོགས་རེད། སོ་སོའི་ཅིག་ག་སོགས་རེད། ཆོས་དང་རིག་གཞུང་ཨ་ནི་མི་རིགས་ཨ་ནི་དེ་འདུ་ཤེས་ཡག་པོ་ཞིག་བརྟན་པོ་ཅིག་གི་ཐོག་ནས་རེད་བ། ང་ཚོ་བོད་གངས་ཅན་པ་ཡིན་བསམ་པ་ཅིག་དང་བོད་གངས་ཅན་པ་ཡིན་བསམ་པ་ཅིག་གི་ཐོག་ནས་བོད་གངས་ཅན་པའི་ལས་འགན་དེ་སྒྲུབ་དགོས་ཀྱི་ཡོད། ང་རང་ཚོ་པའི་བོད་པ་ཅིག་ཡིན་པའི་ཆ་ནས་བོད་པའི་ལས་འགན་ཅིག་ཡོད་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་རྗེས་འཇུག་ཡིན་པའི་ཆ་ནས་དེའི་ལས་འགན་ཅིག་ཡོད་རེད། ང་རང་ཚོ་པའི་སྒྲུབ་དགོས་ཡ་དཔེ་གལ་ཆེན་པོ་རེད། ལྷག་པར་དུ་བོད་ཀྱི་ཆོས་དང་རིག་གཞུང་སངས་རྒྱས་ཀྱི་བསྟན་པ་ཛ་དྲག་པོ་དང་ཉག་ཕྲ་པོ་ཞེ་པོ་ཅིག་གི་དུས་ཚོད་ཅིག་བོད་མི་རིགས་ཀྱི་གནས་སྟངས་ཀྱི་ཐོག་ནས་ཞུས་པ་ཡིན་ན་ང་ཚོ་པའི་ད་དུས་ཚོད་གཉན་འཕྲང་ཅན་གསུང་གི་ཡོད་རེད་ལ། ནུབ་ཕྱོགས་སྐད་དུ་མ་སོང་ང་ཚོ་dark period ཟེར། དུས་ཚོད་མུན་ནག་གི་དུས་ཚོད་ཅིག་ད་ང་ཚོ་བོད་མི་རིགས་ཀྱི་དུས་ཚོད་དེ། བོད་ཀྱི་སོ་སོའི་ལུང་པའི་ནང་དུ་ཆོས་དང་རིག་གཞུང་སྐད་ཡིག་མི་ཉམས་རྒྱུན་འཛིན་བྱེད་ཡ་དང་། དེ་འདི་བྱེད་གོ་སྐབས་ཏིལ་འབྲུ་ཙམ་ཡང་མེད་པར་སོ་སོའི་བོད་སྐད་རྒྱབ་མ་ཆོག་ཏུ་བོད་ཡིག་ཁྲིད་མ་ཆོག་འདི་འདྲས་ཀྱི་གནས་ཚུལ་ཐབས་སྐྱོ་པོ་ཞེ་པོ་ཞིག་འདུག་བ། ད་འདི་འདྲས་ཡིན་དུས་བོད་ནང་ནས་བོད་མི་ཚོའི་སེམས་ཤུགས་དང་ལྷག་བསམ་དང་སྙིང་སྟོབས་ཞུམ་པ་མེད་པ་རེད་དེ་ཁོང་ཚོ་ལ་རང་དབང་ཡོད་མ་རེད། ད་ང་ཚོ་བོད་ནང་ནས་བོད་མི་ཚོའི་མགྲིན་ཚབ་བྱས་ནས་རེད་བ། ང་ཚོ་ཅིག་ག་སོང་ནས། བོད་ནང་རང་དབང་མི་འདུག་ཟེར་ང་ཚོ་ཡི་བཙན་བྱོལ་ལུང་པའི་ནང་ཚུར་རྒྱག་རོགས་ལ། ད་འདི་འདྲ་ཡིན་དུས་ང་ཚོས་བོད་ནང་གི་བོད་མི་ཚོས་རེ་བ་བྱས་པ་དང་ཁོང་ཚོའི་མགྲིན་ཚབ་ཡག་པོ་ཞིག་བྱེད་ཐུབ་ཡ་ནི་ང་ཚོའི་ལས་འགན་ཆགས་ཀྱི་ཡོད་རེད། ད་འདི་འདྲ་ཡིན་དུས་ཙང་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་འདི་ག་ཚོད་ཀྱི་ཛ་དྲག་གི་དུས་ཚོད་དེ་ལ་མི་ཉམས་རྒྱུན་འཛིན་བྱེད་ཡ་ལ་ང་ཚོ་ཚང་མས་ལས་འགན་ཡག་པོ་ཅིག་སྲུང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ལྷག་དོན་དུ་ད་རྒྱ་བལ་འབྲུག་གསུམ་ནས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་བོད་པའི་སློབ་གྲྭ་ཟུར་དགོན་སྡེ་ཟུར་འདི་ཡོད་རེད་བ། ད་ནུབ་ཕྱོགས་ལུང་པའི་ནང་བོད་པ་མང་པོ་ཞིག་བསྡད་ཡོད་དུས་ད་འདི་གས་ལ་ཡང་བོད་པའི་གཞིས་ཆགས་ཟུར་དུ་བྱས་བོད་པའི་སློབ་གྲྭ་དང་དགོན་སྡེ་ཟུར་དུ་མེད་དུས་ཁོ་རང་བཞིན་གྱི་སྐད་ཡིག་དང་ཚང་མ་ལོག་ལ་སོ་སོའི་སྐད་དང་ཡི་གེ་རིག་གཞུང་ནི་ཤ་ཚ་དང་ཞེན་ཁོག་མེད་པ་དེ་ཡོད་ཀྱི་མ་རེད་དེ། ཡིན་ནའི་རང་བཞིན་གྱི་ཉམས་ཆག་འགྲོ་ཡ་གི་རྐྱེན་ཆེན་པོ་ཞིག་འཕྲད་ཡོད་རེད། ད་འདི་འདྲ་ཡིན་དུས་འདི་ནི་ཡང་ང་རང་ཚོ་གདོང་ལེན་དང་ལེན་བྱས་ནས་ང་རང་ཚོའི་དཔེ་ཅིག་ག་སོ་གང་ཐུབ་ཐུབ་སྲུང་སྐྱོབ་བྱས། ལྷག་པར་དུ་མི་གཞོན་སྐྱེས་ཚོ་ལ་ཡང་སློབ་གསོ་ཡག་པོ་སྤྲད་པ་རེད་བ། མི་གོམས་གཤིས་ལ་ཡང་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་གོམས་གཤིས་ཡག་པོ་དཔེ་གལ་ཆེན་པོ་རེད་ཤག་ད་ལྟ་ནས་བྱས་ལོ་འགའ་ལོ་གཅིག་ནང་འདི་མ་བྱུང་ན་རྗེས་མ་ནས་དུས་ཚོད་དུ་མ་སོང་ནས་སྟོང་པ་གི་སྟོང་ཆ་ཆེན་པོ་ཞིག་ལྷག་པ་ཡིན་ན་ཡང་སླར་གསོ་བྱེད་ཟེར་ནས་དཔེ་ཁག་པོ་རེད་བ། དེ་ད་ལྟའི་དུས་ཚོད་འདིར་མི་རྒན་པ་ཡི་མང་པོ་ཡོད་རེད། ང་རང་ཚོ་དེ་ག་རེ་ཡིན་ནའི་ཚང་མ་ལོག་གི་ཚགས་ཚུད་ཡོད་རེད། ཟེར་ན་འདི་ཡིན་དུས་སྤྱི་པའི་སྒྲིག་འཛུགས་དང་བོད་རིགས་ཚོགས་པ་དང་ཆེད་དུ་ཚང་མས་ཏན་ཏན་གནང་གི་ཡོད་རེད། ས་གནས་སོ་སོ་ལ་ག་རེ་ཡིན་ནའི་གཙོ་བོ་དེ་ཁྱིམ་ཚང་སོ་སོའི་ནང་ནས་ཕ་མ་ཚོས་ཕྲུ་གུ་ལ་གཤིས་ཀ་ཡག་པོ་བཅངས་ཏེ། རེད་བ། ཆོས་དང་རིག་གཞུང་སྐད་ཡིག་སློབ་གསོ་ཡག་པོ་བྱས། ཁོང་ཆུང་ཆུང་ནང་བསླབ་དགོས་པ། ལོ་13 14ནས་སོ་སོ་སོའི་ཁོ་པའི་གི་ལྟ་བ་དང་བསམ་བློ་བཏང་ཕྱོགས་ཤིག་ནི་ཁོ་ཚོ་ཁག་པོ་རེད་བ། ཆུང་ཆུང་སྐབས་ལོ་2 3ནས་སོ་སོའི་སྐད་ཡིག་སོ་སོའི་ཡི་གེ་སོ་སོའི་རེད་བ། ཨ་ནི་དེ་འདི་སློབ་གསོ་དེ་ཡག་པོ་སྤྲད་ནས་ཚང་མ་ལ་ཐུགས་ཁུར་ཆེ་ཙམ་བཞེས་ཐུབ་ན་དཔེ་གལ་ཆེན་པོ་འདུག་ཨ་དེ། འདི་ང་ཚོ་ད་ང་རང་ཚོ་ལས་འགན་དུ་ཆགས་ཡོད་པ། འོ་བོད་སྤྱི་པའི་རྩ་དོན་ཞེས་ང་རང་ཚོ་མི་སྒེར་སོ་སོ་ཞེ་པོ་ཞེ་པོ་ཤུགས་ཆེན་པོ་བྱས་པས་ཟེར་མི་འདུག་བ། སོ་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 ཚོགས་དགོས་ཅེས་ནང་མི་ལས་ཀ་བྱེད་ཅིག་ཡིན་དུས་ཁག་པོ་རེད་འདུག་བ། ཡིན་ནའི་སོ་སོའི་ཕྲུ་གུ་དེ་ཡག་པོ་ཅིག་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་ཡག་པོ་ཅིག་ཁོ་ཕ་གིར་བྱེད་ཆོག་ཆོག་ཆགས་ཐུབ་པ་ཡིན་ནའི་ད་ག་རང་གི་བོད་བསྟན་པ་ཆབ་སྲིད་ཞབས་འདེགས་སྒྲུབ་ཐུབ་ཀྱི་ཡོད་རེད། དེ་ལས་རྒྱ་ཆེ་བ་ཞིག་ཕར་སྤྱི་ཚོགས་ཀྱི་ཞབས་ཞུ་དེ་འདྲ་བྱེད་ཐུབ་ན་དེ་ཡག་ཤོས་རེད་བ། དེ་ལྟར་ཁོ་ལེགས་པའི་ཆ་རེད། འདི་མ་བྱུང་བ་ཡིན་ནའི་སོ་སོའི་ནང་མི་དེ་ཨ་ལེ་ཕ་གིར་ཕ་མ་དང་ཕ་མ་ཅིག་ནས་བྱས་ནས་ཕྲུ་གུ་ཡག་པོ་ཞིག་ཆགས་ཡ་འདོད་པ་ཡོད་རེད་བ། ཕྲུ་གུ་དེ་ཡག་པོ་ཞིག་ཡོང་བ་ལ་ཕྲུ་གུ་དེ་སློབ་ཆས་དང་སློབ་སྦྱོང་དེང་དུས་ཀྱི་ཤེས་ཡོན་གཅིག་པོ་མིན་པ་བྱས། སོ་སོའི་པའི་ཆོས་དང་རིག་གཞུང་སོ་སོའི་རིག་གཞུང་དང་འབྲེལ་ཏེ་ནི་བོད་པའི་བོད་ཀྱི་སྐད་ཡིག་ད་འདི་པའི་སློབ་གསོ་ཡག་པོ་སྤྲད་དེ་ཕ་མ་སོ་སོའི་ཐོག་ནས་ཡུན་བརྟན་ལ་ཡག་པོ་གནང་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་དེ་མི་རེ་ངོ་རེ་བྱེད་དགོས་ཡ་དེ་རེད་མ་གཏོགས་གཅིག་གིས་དེ་ཚང་མ་ལོག་དེ་སྤྱི་པའི་སྒྲིག་འཛུགས་གཅིག་གི་ཐོག་ནས་བྱེད་ཐུབ་ཡ་ཟེར་ཡོད་མ་རེད་བ། སྤྱི་པའི་གནང་མཁན་དེ་ཚོ་ཁོ་གནང་འགྲོ་གི་ཡོད་རེད་བ། ཕྱི་ད་ནུས་པ་དེ་ཚང་མ་ནས་སྟོན་དགོས་ཀྱི་འདུག་བ། ནུས་པ་དེ་ཚང་མ་ནས་སྟོན་པ་ཡིན་ན་དེ་ལ་དཔག་པའི་གྲུབ་འབྲས་དེ་ཡང་ཞེ་དྲག་བཟང་པོ་སྟོན་ཐུབ་ཡ་རེ་བ་ཡོད་རེད། ཅི་ལྟར་དེ་འདྲ་ཡིན་དུས་ལུས་སུ་བ་བཅངས་བྱས་པ། ཨ་ནི་གཙོ་བོ་དེ་དུས་རྒྱུན་ལྡན་ནས་བོད་ནང་ལ་ཡོད་པའི་ཆོལ་གསུམ་བོད་རིགས་སྤུན་ཟླ་དང་དཔེ་ང་དུས་རྟག་ཏུ་སེམས་ལ་བཅངས་ཡོད། ཁོང་ཚོ་དཔེ་ཞེ་དྲག་སེམས་ཤུགས་ཆེན་པོ། ཁོ་ཚོ་དཔེ་བོད་བསྟན་སྲིད་ཀྱི་ཆེད་དུ་ད་མི་150ལྷག་རང་ལུས་མེར་སྲེག་ང་རང་ཚོ་ཤེས་པ་དེ་དེ་མ་ཤེས་པ་དེ་འདྲའི་ཅིག་ག་སོགས་དེ་འདྲའི་བྱུང་བ་མང་པོ་ཡོད་ས་རེད། ང་རང་ཚོ་གྲངས་ཀ་ཐེབས་པ་དེ་ཚོ་150ལྷག་འདི་བྱུང་སོང་ཨ། བྱས་ཙང་འདི་འདྲ་ཡིན་དུས་ཁོ་ཚོ་ཚང་མ་བོད་ས་ཁུལ་ག་ས་ག་ནས་ག་ས་བ་ཕ་གིར་ཆོལ་ཁ་གསུམ་གྱི་ས་ཁུལ་འདི་ཚོ་བྱུང་ཡོད་རེད། ཁོ་ཚོའི་རེ་བ་དང་ཁོ་ཚོའི་ཕ་གིར་རེ་འདུན་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་དང་བོད་ཨ་ནི་དེ་རང་དབང་བདེ་སྐྱིད་ཉི་མ་དགོས་ཀྱི་འདུག་བོད་ལ་ཡ་ཨ་ནི་རང་དབང་སླར་གསོ་དགོས་ཀྱི་འདུག་ཁོ་ཚོ་དེ་རེད་བ། ཁོ་རང་ཚོས་སོ་སོའི་སེམས་པ་མ་སྐྱིད་པ་བྱས་ནས་རང་ལུས་མེར་སྲེག་བཏང་བ་མ་རེད། ནང་ཁུལ་མ་འཆམ་པ་བྱས་ནས་ནང་མི་ཕན་ཚུན་འཁྲུག་རྩོད་ཤོར་ནས་རང་ལུས་མེར་སྲེག་བཏང་བ་མ་རེད། ཁོ་ཚོ་ཅིག་ག་ས་གོ་ར་ཡང་ འོ་ད་དེ་འདྲས་ཀྱི་རྩ་ནས་མི་འདུག་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་ཆེད་དུ། ད་དེ་ཚོ་དཔའ་བོ་དངོས་གནས་དེ་རེད་བ། ད་དཔའ་བོ་ཟེར་དེ་ནས་ལྷག་པའི་དཔའ་བོ་ཞིག་ཕེབས་ཡོད་མ་རེད་བ། བྱས་ཙང་དེ་འདྲས་ཡིན་དུས་ཁོང་ཚོ་ཚང་མས་འདི་ག་ཚོད་ཅིག་བློས་གཏོང་བྱས་ཡ་དང་། འདི་ག་ཚོད་བྱས་ཡ་གི་ཁོ་རང་ཚོ་སྤོབས་པ་དེ་ག་ནས་རྙེད་དགོས་པ་ཟེར་ན། གོང་ས་སྐྱབས་མགོན་ཆེན་པོས་དབུ་མཛད་པའི་བཙན་བྱོལ་ནང་ནས་བོད་མི་ཚོ་ལ་ཡིད་ཆེས་དང་བློ་གཏད་ཞེ་པོ་བྱས་ནས་ཁོ་ཚོས་རེ་བ་ཁྱོན་ནས་མེད་ན་ཁོ་ཚོ་བྱེད་ཀྱི་མ་རེད་བ། དེ་ལ་བློ་གཏད་བཅས་ནས་བྱེད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཁོ་རང་ཚོས་བློ་གཏད་བཅོལ་བ་དང་ཡིད་ཆེས་བྱས་པ་ནང་བཞིན་གྱི་ང་རང་ཚོ་ཡིན་ནའི་དེ་ཚང་མ་ལོག་གི་པས་མཉམ་རུབ་བྱས་རེད་བ། གཙོ་བོ་དེ་པས་ང་རང་ཚོ་ཆོལ་ཁ་དང་ཆོས་བརྒྱུད་དེ་འདྲ་དབྱེ་འབྱེད་མེད་པ་བྱས། ག་ཟེར་བ་དེ་གི་ཚང་མ་ལ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གནང་དགོས་བ། འོ་ང་རང་ཚོའི་བོད་པའི་བོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་དེ་གའི་ཁ་འཆམ་པ་བྱེད་དགོས་རྒྱུ་མཚན་བཅས་ཡོད་མ་རེད། ཁ་འཆམ་པ་བྱེད་དགོས་རྒྱུ་མཚན་བཅས་ན་དེ་ད་འདི་རྒྱུ་མཚན་འདི་འདྲ་ཞིག་འདུག་ཟེར་བཤད་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ཚང་མ་ལོ་དེ་དེ་སྤུན་ཟླ་ཞིག་བྱེད་པ། ད་སྤུན་ཟླ་ཞིག་ཅིག་ཡིན་དུས་སྤུན་ཟླ་ཡིན་པའི་འདུ་ཤེས་བརྟན་པོ་ཅིག་གི་ཐོག་ནས་རེད་བ། ཨ་ནི་དེ་ཚང་མ་ལོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་དང་། ནུས་པ་བཏོན་དགོས་ས་དེ་བཏོན། ནུས་པ་བཏོན་གྲུབ་འབྲས། ནུས་པ་བཏོན་དགོས་ས་དེ་ཚང་མས་མཉམ་རུབ་བྱས་ནུས་པ་བཏོན་པ་ཡིན། དེ་ལ་བབ་པའི་གྲུབ་འབྲས་ཧ་ཅང་བཟང་པོ་ཐོན་ཐུབ་ཀྱི་རེད། དེ་བྱུང་བ་ཡིན་ན་ཁེ་བཟང་ང་རང་ཚང་མ་རེད། ང་རང་ཚོ་དེ་གའི་ཡ་བསམ་ཚུལ་མི་མཐུན་པ་ཆེན་པོ་ཆེན་པོ་ཡོད་པའི་རྒྱུ་མཚན་དུ་བྱས་ནས་ཨ་ནི་པས་ཅིག་དབྱེ་འབྱེད་རེ་བྱས། ཨ་ནི་ཅིག་ཕྱོགས་ཤོར་རེ་བྱས་དེ་འདྲ་བྱས་པ་ཡིན་ན་ཨ་ནི་ང་རང་ཚོ་ཚང་མ་ལ་གྱོང་གུན་རེད། ང་རང་ཚང་མ་གྱོང་གུན་རྗེས་མ་འགྱོད་པ་སྐྱེ་ཡ་ཚང་མ་ལ། འདི་བྱུང་བ་ཡིན་ན་ཡག་པོ་མི་འདུག་བྱས་ཙང་དེ་ཡིན་དུས་སྤྱི་ཡོངས་ཆ་ནས་ཞེ་དྲག་ཡག་པོ་རེད། མཚམས་མཚམས་ཡང་འདི་འདྲའི་ཏོག་ཙམ་ཡོང་མ་སྲིད་པ་གང་མེད་པ་ཡིན་དུས་འདི་ཐོག་ཚང་མ་ལོ་དགོངས་པ་བཅངས་བྱས་འདུག་པ། ཚང་མ་ལོ་པའི་མཐུན་ལམ་རྡོག་རྩ་གཅིག་སྒྲིལ་ན་ཨ་ནི་པའི་ཅིག་ག་སོང་རེད། གཙོ་བོ་དེ་གོང་ས་སྐྱབས་མགོན་ཆེན་པོའི་བཀའ་སློབ་སེམས་ནས་ཡག་པོ་བཅངས། ཆོས་སྲིད་གཉིས་ཀྱི་ཐོག་ནས་བཀའ་སློབ་ལམ་སྟོན་གནང་ཡོད་རེད་བ། དེ་ཚོ་ང་རང་ཚོ་གང་ཐུབ་ཐུབ་སྒྲུབ་བྱེད། གལ་སྲིད་གོང་ས་སྐྱབས་མགོན་ཆེན་པོའི་བཀའ་སློབ་དགོངས་པ་དང་མཐུན་པ་ཆ་ཚང་འགྲོ་མ་ཐུབ་ནའི་དགོངས་པ་དང་འགལ་བའི་ལས་ཀ་དེ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། དེ་བྱས་པ་ཡིན་ན་ཨ་ནི་ཕྱོགས་གཅིག་ནས་མི་གི་སྐྱེ་བ་བླངས་ནས་གོ་མ་ཆོད་པ་འདྲ་བོ་ཞིག་རེད་ད། ཨ་ནི་འཛམ་བུ་གླིང་ལ་རྙོག་དྲ་བཟོ་བ་ཡོད་མེད་སོགས་ཆགས། ད་རྒྱལ་བ་རིན་པོ་ཆེའི་དགོངས་པ་དང་འགལ་བའི་ལས་ཀ་བྱས་ན་ཨ་ནི་དངོས་གནས་ཡག་པོ་མི་འདུག་བ། བྱས་ཙང་དེ་ཡིན་དུས་ཚང་མ་ལོག་པའི་མཐུན་ལམ་རྡོག་རྩ་གཅིག་སྒྲིལ་གནང་བྱས་ནས་རེད་བ། ཨོ་ད་འདུག་སེ་གནང་ཐུབ་ན་ཨ་ནི་ཞེ་དྲག་ཡག་པོ་འདུག་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ང་རང་ཚོས་ད་བོད་ལུང་པ་ཤོར་ཡ་དེ་ང་རང་ཚོ་དེང་དུས་ཀྱི་ཤེས་ཡོན་ཏོག་ཙམ་ང་ཚོ་ཆུ་ཚད་ང་ཚོ་ཆོས་དང་རིག་གཞུང་སོ་སོའི་གནའ་རབས་ཀྱི་ཆོས་དང་རིག་གཞུང་ཐོག་ང་ཚོ་རྗེས་ལུས་ཁྱོན་ཐེབས་ཡོད་མ་རེད། དེང་དུས་ཀྱི་ཤེས་ཡོན་ཐོག་ང་ཚོ་ད་ལྟའི་རྗེས་ལུས་ཐེབས་བསྡད་ཡོད་རེད་བ། ད་དེ་ཡིན་ཕ་མ་ཚོས་ཕྲུ་གུ་ལ་དེང་དུས་ཀྱི་ཤེས་ཡོན་ཡག་པོ་སྤྲད་ཐུབ་ཡ་དེ་གལ་ཆེན་པོ་རེད་ཤག་ད་ལྷག་དོན་དུ་རྒྱལ་ཁབ་ཡག་པོ་དེ་སྤྲད་ནས་དུས་ག་རེ་ཡིན་ནའི་གོ་སྐབས་ཡོད་རེད་བ། གོ་སྐབས་ཡོད་པ་དེ་གོ་སྐབས་དམ་འཛིན་བྱས་ནས་རེད་བ། གཅིག་གླ་ཆ་རག་ཐུབ་ཙམ་ཅིག་དང་དེ་གའི་འདི་བྱེད་ཐུབ་ཙམ་ཅིག་མིན་པ་བྱས། ཨོ་ཕི་ནུས་པ་གོང་ནས་གོང་དུ་བཏང་ནས་པའི་དེང་དུས་ཀྱི་ཤེས་ཡོན་ཡག་པོ་སྤྲད་ཐུབ་ཡ་ཕྲུ་གུ་ཚོ་ཡག་པོ་ཆགས་པ་ཡིན་ན་མ་འོངས་པ་ན་ལོ་10་15འི་རྗེས་ལ་ང་རང་ཚོའི་ཕྲུ་གུ་ཚོ་པའི་གནའ་རབས་ཀྱི་ཤེས་ཡོན་ཡོད་པའི་དེང་དུས་ཀྱི་ཤེས་ཡོན་ཡག་པོ་ཡོད་ན་ཨ་ནི་བོད་ཀྱི་མ་འོངས་པ་ཟེར་ད་ལྟ་ག་སོང་རེད། ད་ལྟའི་ཡོད་པའི་ཕྲུ་གུ་གཞོན་སྐྱེས་དེ་ཚོ་མ་འོངས་པའི་བོད་ཀྱི་འཛིན་སྐྱོང་བྱེད་མཁན་ཁོ་ཚོ་ཆགས་ཡོད་པ། ཚེ་འདི་འདྲ་ཡིན་དུས་ཚེ་ནི་བོད་པའི་མི་དེ་ཤེས་ཡོན་ཡོད་པ་དེ་ཚོས་བོད་མི་རིགས་ཟེར་གནས་ཐུབ་ཀྱི་ཡོད་པ། འོ་དེ་ཡིན་ན་བོད་ཀྱི་འཐབ་རྩོད་གནས་ཐུབ་ཀྱི་ཡོད་པ། དེ་མ་བྱུང་ན་ཡིན་ན་མི་ནི་ཤེས་ཡོན་མེད་པ་ཡིན་ན་ཨ་ནི་སོ་སོའི་མི་རིགས་ཀྱི་འཐབ་རྩོད་ག་འདྲ་སེ་བྱེད་ཐུབ་མ་རེད་པ། འོ་ང་ཚོ་འཛམ་བུ་གླིང་འདི་ག་དཔུང་པ་མཉམ་གཤིབ་བྱས་འགྲོ་དགོས་ཀྱི་ཡོད་པ། འདི་ཡོང་བ་བྱེད་པ་ལ་ཚང་མ་ལོག་པའི་བུ་ཕྲུག་ཚོ་ལ་ཡང་ཤེས་ཡོན་སློབ་གསོ་ཡག་པོ་སྤྲད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འདི་ཐོག་ལ་ཡང་ཚང་མ་ལོག་ཐུགས་ཁུར་རྒྱ་ཆེ་ཞིག་རོགས་བྱེད་ཅེས་ཨོ་ད་འདི་ཞུ་བ་ཡིན། ཨོ་འདི་འདྲ་ཞིག་རེད་ཤག་ད་གཞན་པ་དམིགས་བསལ་ཞུ་ཡ་གལ་མི་འདུག་ཨ་ནི་དེ་སྦག་ས་ཚོགས་ཆུང་ནས་ཁོང་ཚོ་ཐུགས་ཁུར་ཆེན་པོ་བཞེས། ཨ་ནི་ཚང་མ་གྲ་སྒྲིག་དང་ཚང་མ་ཡག་པོ་གནང་ཤག་ཨ་ནི་འབྲེལ་ཡོད་སྦྱིན་བདག་ཁག་དང་རེད། ཨ་ནི་ཚོགས་ཆུང་བོད་མི་ཚོའི་ཚོགས་མི་ཚོ་ཚང་མ་ལོག་ནས་ཨ་ནི་དམིགས་བསལ་གྱི་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ཚང་མ་ལོག་སྐུ་ཚེ་རིང་བ་དང་ནད་མེད་པ་དང་ཆོས་དང་ཆོས་མཐུན་བསམ་པ་ཨ་ནི་ཡིད་བཞིན་དུ་འགྲུབ་པའི་དུས་རྟག་ཏུ་སྨོན་ལམ་ཞུ་གི་ཡིན། ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།